ཨོ་ལགས་སེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ། བཀྲ་ཤིས་བདེ་ལེགས་བུ་མོ། ད་ང་གཉིས་འཛིན་གྲྭ་འདི་དབུ་འཛུགས་ཞུས། དེ་རིང་འཛིན་གྲྭ་འདི་ད་ང་ཚོ་ཕྲད་ཀྱི་ནང་ལོགས་ནས་ད་ལ་དོན་གྱི་ཕྲད་ཟེར་གྱི་ར། འོ་དེ་སླེབས་བསྡད་ཡོད་རེད། དེ་ཡིན་དུས་ཐེངས་དང་པོ་དེ་ང་གཉིས་ངས་ཁྱེད་རང་ལ་འདུག་སེ་བྱས་ནས་སྟོན། ཨ་ནི་ཕར་འཛིན་གྲྭ་དེ་དབུ་འཛུགས་ཞུ་གི་ཡིན། ལགས་སོ། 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 ད་དེ་རེད། ད་དེ་རིང་ང་གཉིས་ལེགས་བཤད་ལྗོན་དབང་ཁྲིད་ཡ་དེ་ལེ་ཚན་དགུ་པ་ཆགས་འདུག་བ། དེ་རེད། ལགས་སོ། ད་ང་གཉིས་སློབ་ཚན་དེ་དང་པོ་མ་ཁྲིད་པའི་སྔོན་ལ། རེད་བ། དང་པོ་ཁྱེད་རང་གིས་ངས་འདི་ལ་རྩོམ་ཐུང་ཐུང་ཞིག་བྲིས་ཡོད། འདི་ཁྱེད་རང་གིས་གཅིག་ཀློག་གནང་དགོས་རེད། ལགས་སེ། གཅིག་ཀློག་གནང་རོགས་གནང་། སྔོན་ལུང་པ་ཞིག་ཏུ་བུ་མོ་ཞིག་ཡོད། ཁོང་ལ་སྒྲུང་དེབ་སྙན་པོ་ཞིག་ཡོད། ཁོང་གིས་དེབ་དེ་སློབ་གྲྭ་རུ་ཁྱེར་བ་རེད། བར་གསེང་སྐབས་སུ་གྲོགས་མོ་དང་མཉམ་དུ་སྒྲུང་དེབ་ཀློག་བཞིན་བསྡད་པ་རེད། དེབ་དེའི་ནང་དུ་པར་སྙིང་རྗེ་མོ་མང་པོ་ཡོད་པ་རེད། དེབ་དེ་ཀློག་གིན་ཀློག་གིན་སྙན་དུ་སྙན་དུ་ཡག་ཏུ་ཡག་ཏུ་ཕྱིན་པ་རེད། སློབ་གྲྭ་གྲོལ་ཁ་རུ། སློབ་གྲྭ་གྲོལ་ཁ་རུ། སློབ་གྲྭ་གྲོལ་ཁ་རུ་ཁོང་གིས་གྲོགས་མོའི་དེབ་དེ་གཡར་རོགས་ལབ་པ་རེད། ཁོང་གིས་དེབ་དེ་གྲོགས་མོ་ལ་གཡར་བ་རེད། སང་ཉིན་སློབ་གྲྭར་འོང་དུས་སུ་ངེས་པར་དུ་ཁྱེར་ཤོག་ལབ་ནས་ནང་དུ་ལོག་པ་རེད། ཨོ་ལགས་སེ། ཨོ་ཡ། ད་དེ་འདྲས་ཀྱི་ད་ང་ཚོ་རྩོམ་ཐུང་ཐུང་འདིའི་ནང་ལོགས་ལ། ཨ་ནི་དེ་དོན་དག་ད་ཧ་མ་གོ་ཡ་ཅིག་མི་འདུག་ཨ་ཡ། སྔོན་ལུང་པ་ཞིག་ནང་ལོགས་ལ་བུ་མོ་ཅིག་ཡོད་རེད། ཨ་ནི་བུ་མོ་དེ་ལ་ཡ་སྒྲུང་དེབ་སྙན་པོ་ཅིག་ཡོད་པ་བྱས། ཨ་ནི་ཁོང་གིས་སློབ་གྲྭ་ལ་ཡ་སྒྲུང་དེབ་དེ་ཁྱེར་ནས་ཕྱིན་པ་རེད། ཨ་ནི་སློབ་གྲྭའི་གི་བར་གསེང་གི་སྐབས་སུ་ལ་མོ་རང་གི་གྲོགས་མོ་དང་མཉམ་དུ་ལ་ཡ་སྒྲུང་དེབ་དེ་ཀློག་བྱས་ནས་བསྡད་པ་རེད། སྒྲུང་དེབ་དེའི་ནང་ལ་པར་སྙིང་རྗེ་མོ་ཞེ་པོ་མང་པོ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ཀློག་གིན་ཀློག་གིན་ད་སྙན་དུ་སྙན་དུ་ཡག་ཏུ་ཡག་ཏུ་ཕྱིན་པ་རེད། ཨ་ནི་དེ་འདྲ་ཡིན་ཙང་སློབ་གྲྭ་གྲོལ་ཁ་ལ་ཡ་ཁོ་རང་གི་ད་ཁོང་གི་གྲོགས་མོ་དེ་གིས་དེབ་དེ་གཡར་རོགས་ལབ་བྱས། ཨ་ནི་ཁོང་གིས་དེབ་དེ་གྲོགས་མོ་ལ་གཡར་བ་རེད། ཨ་ནི་ཁོང་གིས་ལབ་ཡ་ལ་སང་ཉིན་སློབ་གྲྭ་ཡོང་དུས་ལ་ངེས་པར་དུ་ཁྱེར་ཤོག་ཨ་ལབ་བྱས་ནས་ཨ་ནི་བུ་མོ་དེ་ནང་ལ་ལོག་པ་རེད་ཟེར་དེ་རེད། རེད་བ། ཡ་སྒྲུང་ད་ཧ་མ་གོ་ཡ་ཅིག་ཡོད་མ་རེད། ད་འདིའི་ནང་ལོགས་ལ་ངས་ཚོན་ཁྲ་དམར་པོ་བཏང་བཞག་པ་དེ་འདྲ་མི་འདུག་གས། རེད་བ། རེད་བ། དེ་ཚོན་ཁྲ་དམར་པོ་བཏང་བཞག་པ་དེ་གས་དེ་ཚང་མ་ལོ་ཨ་ནི་ཕྲད་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སྔོན་ལུང་པ་ཞིག་ཏུ་བུ་མོ་ཞིག་ཡོད། ཁོང་ལ་སྒྲུང་དེབ་ཡོད། སློབ་གྲྭ་རུ་ཁྱེར་བ་རེད། བར་གསེང་སྐབས་སུ་བུ་མོ་དང་མཉམ་དུ། དེབ་ནང་དུ་སྙན་དུ་སྙན་དུ་ཡག་ཏུ་ཡག་ཏུ། སློབ་གྲྭ་གྲོལ་ཁ་རུ། གྲོགས་མོ་ལ། སློབ་གྲྭར། ཨ་ནི་ངས་ཡོང་དུས་སུ་ངེས་པར་དུ་ནང་དུ། ཟེར་ནས་འོ་དེ་གས་ཀྱི་ཕྲད་དེ་ང་གཉིས་སྦྱང་ཡ་རེད། ད་དེ་གས་ཀྱི་ཕྲད་དེ་ཡི་ཚབ་དེ་ལ་ཁྱེད་རང་གིས་བསམ་བཏང་པ་ཡིན་ན་ཕྲད་དེ་གི་ཚབ་ལ་ག་རེ་ག་རེ་བེད་སྤྱོད་བྱེད་ཡ་འདུག་སྔོན་ལུང་པ་ཞིག་ཏུ་བུ་མོ་ཞིག་ཡོད་རེད་ལབ་ཡ་གི་ཚབ་ལ་ཏུ་དེ་བེད་སྤྱོད་མ་བྱས་ནས་གཞན་པ་ཞིག་ག་རེ་བེད་སྤྱོད་བྱེད་ཡ་འདུག་སྔོན་ལུང་པ་ཞིག་ལ་བུ་མོ་ཞིག་ལ། ལ་དེ་བེད་སྤྱོད་བྱེད་ཡ་འདུག་སྔོན་ལུང་པ་ཞིག་ལ་བུ་མོ་ཞིག་ཡོད་རེད་ཟེར་ཡ་དེ་དང་སྔོན་ལུང་པ་ཞིག་ཏུ་བུ་མོ་ཞིག་ཡོད་རེད་གཅིག་པ་རེད་དོ། རེད་ཤག་འོ་དེ་བྱས། ད་ཁོང་ལ་སྒྲུང་དེབ་སྙན་པོ་ཞིག་ཡོད་ཟེར། ཁོང་གིས་དེབ་དེ་སློབ་གྲྭ་རུ་ཁྱེར་བ་རེད་ཟེར་ཡ་གི་རུ་གི་ཚབ་དེ་ལ་གཞན་པ་ཅིག་བེད་སྤྱོད་བྱས་ན་ག་རེ་བེད་སྤྱོད་བྱེད་ཡ་འདུག་སློབ་གྲྭ་རུ། སློབ་གྲྭ་ལ། སློབ་གྲྭ་ལ་ཁྱེར་བ་རེད། ལ་བེད་སྤྱོད་བྱས་འགྲིག་འདུག་ཨ། ཨ་ནི་བར་གསེང་སྐབས་སུ་ལབ་ཡ་གི་སུ་ཟེར་ཡ་གི་ཚབ་དེ་ལ་ག་རེ་བེད་སྤྱོད་བྱས་འགྲིག་འདུག་སྐབས་ལ། བར་གསེང་སྐབས་ལ་ཟེར་བེད་སྤྱོད་བྱས་འགྲིག་འདུག་ཨ། དེབ་དེའི་ནང་དུ་ཟེར་ཡ་གི་དུ་གི་ཚབ་དེ་ལ་ག་རེ་བེད་སྤྱོད་བྱས་འགྲིག་འདུག་དེབ་དེའི་ནང་ལ། ཨོ་དེབ་དེའི་ནང་ལ། བེད་སྤྱོད་བྱས་འགྲིག་གི་འདུག་ཨ། ད་ག་ནང་བཞིན་གྱི་སློབ་གྲྭ་གྲོལ་ཁ་རུ་ལབ་ཡ་དེ་གི་ཚབ་དེ་ལ་ག་རེ་བེད་སྤྱོད་བྱས་འགྲིག་གི་འདུག་སློབ་གྲྭ་གྲོལ་ཁ་ལ། སློབ་གྲྭ་གྲོལ་ཁ་ལ་བེད་སྤྱོད་བྱས་འགྲིག་གི་འདུག་ཨ། ཨ་ནི་སང་ཉིན་སློབ་གྲྭར་འོང་དུས་ཟེར་ཡ་དེ་ལ་སློབ་གྲྭར་འོང་དུས་མ་ལབ་པ་བྱས་ནས་ར་གི་ཚབ་དེ་ལ་བེད་སྤྱོད་ག་རེ་བྱས་འདུག་སློབ་གྲྭར། མ་རེད། སློབ་གྲྭ་ལ། ལ་ལོགས་ཀ་བཟོ་དགོས་རེད། ཨ་ལ་སློབ་གྲྭ་ལ། འོ་དེ་རེད། འོ་ཡ། སང་ཉིན་སློབ་གྲྭ་ལ་འོང་དུས། ཨ་ནི་ལབ་ནས་ནང་དུ་ལོག་པ་རེད་ཟེར་ཡག་གི་དུ་གི་ཚབ་དེ་ལ་བེད་སྤྱོད་ག་རེ་བྱས་འདུག་ནང་ལ་ལོག་པ་རེད། ཨོ་ཡ། དེ་འདྲ་ཡིན་པ་ཡིན་དུས། ད་འདི་ཚོ་གི་ཚབ་མང་ཆེ་བ་ཅིག་ལ་མང་ཆེ་བ་ལབ་དགོས་རེད་བ། སྔོན་ལ་སྔོན་ལ་ཡར་ལ་ཡར་ལ་ཕྱིན་པ་རེད་ལབ་གི་མ་རེད་ཡ། དེ་འདྲ་ལབ་གི་མ་རེད། དེ་འདྲ་ཡིན་དུས་ཨ་ནི་འདི་ཚོ་གི་ཕྲད་མང་ཆེ་བ་ཅིག་ལ་ག་རེ་བེད་སྤྱོད་ཅིག་ག་རེ་གི་ཚབ་རེད་ཤག་ཁོ་ཚོ། ལ། ལ་གི་ཚབ་རེད་དོ། ཨོ་ལ་གི་ཚབ་ཡིན་པ་ཡིན་ཙང་འདི་ཚོ་གི་ཕྲད་འདི་ཚོ་གི་མིང་ལ་ག་རེ་ལབ་དགོས་རེད་ཟེར་ན། ལ་དོན་ཟེར། ག་རེ་ལབ་ཀྱི་འདུག་ལ་དོན། ལ་དོན། ག་རེ་བྱས་ནས་ལ་དོན་ལབ་ཀྱི་ཡོད་རེད་ལབ་ན། ཁོ་ཚོ་གི་ལས་ཀ་འདི་ཚོ་ཚང་མ་ལ་ལ་གི་ལས་ཀ་དེ་བྱེད་ཀྱི་འདུག་ཨ། ཨོ་རེད། ལ་གི་ལས་ཀ་དེ་བྱེད་ཀྱི་ཡོད་ཡིན་ཙང་ལ་དོན། སྔོན་ལུང་པ་ཞིག་ཏུ་མ་ལབ་པ་བྱས་ནས་སྔོན་ལུང་པ་ཞིག་ལ། ཨ་ནི་སློབ་གྲྭ་རུ་ཁྱེར་བ་རེད་ཟེར་ཡ་དེ་མ་ལབ་པ་བྱས་ནས་སློབ་གྲྭ་ལ་ཁྱེར་བ་རེད། བར་གསེང་སྐབས་སུ་མ་ལབ་པ་བྱས་ནས་བར་གསེང་སྐབས་ལ། དེབ་དེའི་ནང་དུ་མ་ལབ་པ་བྱས་ནས་དེབ་དེའི་ནང་ལ། འོ་དེ་འདྲས་བྱས་ནས་ལ་གི་བེད་སྤྱོད་ལ་གི་ལས་ཀ་དེ་བྱེད་ཀྱི་ཡོད་པ་ཡིན་ཙང་ཕལ་ཆེར་ལ་དང་འཇུག་པ་མཐུན་པའི་ཆ་ནས་ལ་དོན་ཟེར་བྱས་ནས། འོ་དེ་གི་ཕྲད་དེ་གའི་གི་མིང་ལ་ག་ལབ་ཀྱི་འདུག་ད་དམར་པོ་བཏང་བཞག་པ་ཚང་མ་ལ་ག་ལབ་ཀྱི་རེད། ལ་དོན། ལ་དོན་ཟེར་གྱི་རེད། ད་དེ་རིང་ང་གཉིས་སྦྱང་ཡ་དེ་ལ་དོན་གྱི་སྐོར་ལ་སྦྱང་ཡ་རེད་ད། འོ་དེ་རེད། ད་ལ་དོན་གྱི་སྐོར་ལ་སྦྱངས་པ་ལ་ང་ཚོ་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཚིག་ག་རེ་གསུངས་ཡོད་རེད་ཟེར་ན། དང་པོ་དེ་ག་རེ་རེད་ཤག་ཁྱེད་རང་ཅིག་ཀློག་གནང་དང་། སུ་ར་རུ་ཐུ་ན་ལ་ཏུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ས་སུ་ག་བ་དྲག་ལྟར་ཏུ། ང་ད་ན་མ་ར་ལ་ཐུ། བ་དང་མཐའ་མེད་ར་དང་རུ། འོ་དེ་རེད། ད་རྩ་བ་འདྲ་པོ་ཅིག་ཡིན་ན་རྡོག་རྡོག་དེ་རེད། ད་དེ་ལ་ང་གཉིས་ཉི་མ་མང་པོ་སྦྱང་ཡ་ཡོད་རེད། དང་པོ་དེ་ལ་ལ་དོན་གྱི་ཕྲད་ག་ཚོད་འདུག་ཕྲད་བདུན། བདུན་འདུག་ཨ། བདུན་བདུན་དེ་ག་རེ་ག་རེ་རེད་ཤག་སུ་ར་རུ་ཐུ་ན་ལ་ཏུ། སུ་ར་རུ་ཐུ་ན་ལ་ཏུ། འོ་དེ་གི་ཕྲད་བདུན་དེ་ལ་ཡ་ག་རེ་ཟེར་གི་རེད། ལ་དོན་གྱི་ཕྲད་བདུན་བྱས་རེད་པ། རེད། འོ་ཡ། དེ་བྱས། ད་ལ་དོན་གྱི་ཕྲད་བདུན་དེ་བེད་སྤྱོད་བཏང་ས་ག་བ་ག་བ་ལ་བཏང་གི་རེད་ལབ་ན། བེད་སྤྱོད་བཏང་ས་ག་ཚོད་འདུག་ལྔ། ལྔ་འདུག་ཨ། ལྔ་དེ་རྩ་བ་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ད་ལྟ། འདི་སྐྱོར་དང་། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཨོ། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཟེར་བྱས་ནས་འཇུག་ས་མི་འདྲ་བ་ལྔ་འདུག་ཨ། ལྔ་དེ་ག་རེ་ག་རེ་རེད་ཤག་དང་པོ་དེ་རྣམ་དབྱེ་གཉིས་པ། ལུས་སུ་བྱ་བ། ལས་སུ་བྱ་བ་བྱས། ཨོ། ལས་སུ་བྱ་བ། བྱས། ཨ་ནི་དེའི་ནང་ཚན་གྱི། དེ་ཉིད། དེ་ཉིད་བྱས། རྣམ་དབྱེ་བཞི་པ་དེ་ལ། དགོས་ཆེད། དགོས་ཆེད་བྱས། རྣམ་དབྱེ་བདུན་པ་དེ་ལ། བརྟེན་ནས། བརྟེན་ནས་བྱས། ཨ་ནི་དེའི་གི་ནང་ཚན་ལ། ཚེ་སྐབས། ཚེ་སྐབས་བྱས་ནས། ད་མདོར་བསྡུས་ན་རྣམ་དབྱེ་གཉིས་བཞི་བདུན་པ་དེ་ཉིད་ཚེ་སྐབས་བྱས་ནས་འཇུག་ས་མི་འདྲ་བ་ག་ཚོད་འདུག་ལྔ་འདུག་ཨ། འོ་དེ་རེད། ལྔ་དེ་ད་རྗེས་ལ་འདི་གའི་དེ་ག་རེ་ཡིན་མིན་ཧ་གོ་ཡ་དེ་ད་ལྟ་སྤུ་གུ་ཆུང་ཆུང་སྐབས་ལ་ཞེ་པོ་གནད་འགག་ཆེན་པོ་མ་རེད། ད་སྤུ་གུ་ཆུང་ཆུང་སྐབས་ལ་གནད་འགག་ཆེ་ཤོས་དེ་ག་རེ་རེད་ལབ་ན་འདི་རེད་ད། ཁྱེད་རང་གིས་ངེས་པར་དུ་སྦྱང་དགོས་ཡ་དེ་འདི་རེད་ད། ས་སུ་ག་བ། དྲག་ལྟར་ཏུ། འ་ད་ན་མ་ར་ལ། ཐུ། འ་དང་མཐའ་མེད། ར་དང་རུ། འོ་དེ་རེད་ད། ཕྲད་ག་རེ་གི་གཞུག་གུ་དེ་ལ་ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་ཡ་ཆོག་ར། ཨ་ནི་ག་ཟེར་དགོས་རེད། རྗེས་འཇུག་ག་རེ་གི་གཞུག་གུ་དེ་ལ་ཕྲད་ག་རེ་བེད་སྤྱོད་བྱེད་ཀྱི་རེད་ཟེར་ཡ་དེ་རེད། རྗེས་འཇུག་ས། རྗེས་འཇུག་ས་གི་རྗེས་ལ། སུ། རྗེས་འཇུག་ག་དང་བ་དང་ད་དྲག་གི་རྗེས་ལ། ཏུ། ཏུ། ང་ད་ན་མ་ར་ལ་གི་གཞུག་གུ་དེ་ལ། ཐུ། འ་དང་མཐའ་མེད་ཀྱི་གཞུག་གུ་དེ་ལ། ར་དང་རུ། ར་དང་རུ་བེད་སྤྱོད་བྱེད་ཀྱི་རེད། ད་ན་དང་ལ་ཞིག་འདུག་ཨ། ན་དང་ལ་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། ན་དང་ལ་ཞིག་འདུག་ཨ། ད་གིན་ང་གཉིས་ཀློག་ཡིན་པ་ཡ། སློབ་གྲྭ་རུ་འགྲོ་ཟེར་ན་འདྲ་འདུག་སློབ་གྲྭ་ལ་འགྲོ་ཟེར་ན་གཅིག་པ་ར། ན་དང་ལ་གཉིས་ག་བ་བེད་སྤྱོད་བྱེད་ཀྱི་རེད། གཞན་པ་དེ་ཚོ་ཡང་བསྐྱར་གཅིག་ཡིན་ད། ཡ། ས་ཞབས་ཀྱུ་སུ་དེ་རྗེས་འཇུག་ག་རེ་གི་གཞུག་གུ་བེད་སྤྱོད་བྱེད་ཀྱི་རེད། ས། ས། ཏ་ཞབས་ཀྱུ་ཏུ་དེ་རྗེས་འཇུག་ག་རེ་གི་གཞུག་གུ་བེད་སྤྱོད་བྱེད་ཀྱི་རེད། ག་བ་ད་དྲག་ད་དྲག་ཨ་ཡ། ད་ཞབས་ཀྱུ་དུ་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། ང་ད་ན་མ་ར་ལ། ཨ་ཡ། ར་དང་རུ་དེ་ག་བ་གི་གཞུག་གུ་བེད་སྤྱོད་བྱེད་ཀྱི་རེད། འ་དང་མཐའ་མེད། འ་དང་མཐའ་མེད། འོ་དེ་རེད། ད་དེ་ཡིན་གཅིག་མིན་གཅིག་ད་ཆུ་མ་ཎི་ནང་བཞིན་ག་དུས་ཡིན་ནའི་མ་འཁྲུལ་བ་བྱེད་དགོས་རེད་ད། ཡ། རྩ་བ་དེ་ཡང་བསྐྱར་ཅིག་སྐྱོར་དང་། ས་ སུ་ག་པ་བྲག་ལྟར་དུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ། ཨ་ཡ། ཡང་བསྐྱར་ཅིག་སྐྱོར་དང་། ས་སུ་ག་པ་བྲག་ལྟར་དུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ། ཨ་ཡ། ཡང་བསྐྱར་ཅིག་ས་སུ་ག་པ་བྲག་ལྟར་དུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ། ཡང་བསྐྱར་ཅིག་རྩེད་མོ་རྩེ་ད་མེད་ད་འགྲིག་སོང་། ཡ་ཡ། ད་ཡང་བསྐྱར་ཅིག་སྐད་ཆ་དྲི་གིན་ད། རྗེས་འཇུག་ས་གི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། ལ་དོན་གྱི་ཕྲད། སུ། རྗེས་འཇུག་ག་དང་བ་དང་ད་དྲག་གི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། ཏུ། ང་ད་ན་མ་ར་ལ་གི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། དུ། འ་དང་མཐའ་མེད་ཀྱི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། ར་དང་རུ། ཨ་ཡ། ས་ཞབས་ཀྱུ་སུ་དེ་རྗེས་འཇུག་ག་འདྲ་གི་གཞུག་གུ་བེད་སྤྱོད་བྱེད་ཀྱི་རེད། ས། ཏ་ཞབས་ཀྱུ་ཏུ་དེ་རྗེས་འཇུག་ག་འདྲ་གི་གཞུག་གུ་བེད་སྤྱོད་བྱེད་ཀྱི་རེད། ག་བ་ད་དྲག་ད་ཞབས་ཀྱུ་དུ་དེ་རྗེས་འཇུག་ག་འདྲ་གི་གཞུག་གུ་བེད་སྤྱོད་བྱེད་ཀྱི་རེད། ང་ད་ན་མ་ར་ལ། ཨ་ནི་ར་དང་རུ་དེ་རྗེས་འཇུག་ག་འདྲ་གི་གཞུག་གུ་བེད་སྤྱོད་བྱེད་ཀྱི་རེད། འ་དང་མཐའ་མེད། ཨ་ཡ། རྗེས་འཇུག་ས་གི་གཞུག་གུ་དེ་ལ་ཕྲད། སུ། ག་བ་ད་དྲག་གི་གཞུག་གུ་དེ་ལ། ཏུ། ང་ད་ན་མ་ར་ལ་གི་གཞུག་གུ་དེ་ལ། དུ། འ་དང་མཐའ་མེད་ཀྱི་གཞུག་གུ་དེ་ལ། ར་དང་རུ། ཨོ་ཡ། དེ་འདྲའི་བྱས་ནས་ཁྱེད་རང་འདི་དྲག་དྲག་བཟོས་ད་ཁྱེད་རང་གི་ངོས་ནས་ད་ཕྱི་ནས་བརྗེད་མ་ཆོག་ཡ་ཅིག་དང་ངེས་པར་དུ་ཤེས་དགོས་ཡ་དེ་འདི་རེད། ས་སུ་ག་པ་བྲ་ད་དུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ་ལབ་ཡ་དེ་ད་རྨང་གཞི་རེད། ད་ཕའུན་ཌེ་ཤན་དེ་དེ་ཤེས་དགོས་རེད། ད་དེ་ཤེས་པ་ཡིན་ན་ད་ང་གཉིས་འདུག་སེ་བྱས་ནས་ལབ་ན་ཏག་ཏག་ཡོད་རེད་དེ། ད་ཁྱེད་རང་འདུག་སེ་ལྟ་དང་། སྤང་ལྗོངས། སུ། སྟེ། གཞིས་ཆགས། སུ། བཙུགས། བར་ཁྱམས། སུ། བསྡད། སྟོད་མངའ་རིས། སུ། ལྟ་སྐོར་བསྐྱོད། དར་ཆ་མཁའ་དབྱིངས་སུ། བསྒྲེངས། རེད་བ། འོ་དེ་འདྲ་ཡིན་དུས་འདི་ཚོ་ཚང་མ་གི་གཞུག་གུ་དེ་ལ་ས་ཞབས་ཀྱུ་སུ་རྐྱང་རྐྱང་སླེབས་ཀྱི་འདུག་ཨ། རེད་མ་འདུག་ས་ཞབས་ཀྱུ་སུ་ག་ཅི་ནས་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན་རྗེས་འཇུག་ས་རེད་དེ་རེད་བ། དེ་རེད། ད་དེ་ཡིན་ད། ཤག་ཏུ། ཉལ། ཆིངས་ཡིག་ཏུ། མཚན་རྟགས་བཀོད། གོས་ཐུང་ཨམ་ཕྲག་ཏུ། དངུལ་ཉལ། ལག་ཏུ། ལག་ཁྱེར་སྤྲད། འགན་འཁྲི་ཕྲག་ཏུ། ཁྱེར། བྲག་ཕུག་ཏུ། སྒོམ་བརྒྱབ། དྲ་ཐོག་ཏུ། རྩོམ་ཡིག་བྲིས། འོ་དེ་འདྲ་ཡིན་དུས་ཤག་ཏུ་ཉལ། ཆིངས་ཡིག་ཏུ་མཚན་རྟགས་བཀོད། གོས་ཐུང་ཨམ་ཕྲག་ཏུ་དངུལ་ཉར། ལག་ཏུ་ལག་ཁྱེར་སྤྲད། འགན་འཁྲི་ཕྲག་ཏུ་ཁྱེར། བྲག་ཕུག་ཏུ་སྒོམ་བརྒྱབ། དྲ་ཐོག་ཏུ་རྩོམ་ཡིག་བྲིས། འོ་འདི་ཚོ་ཆ་ཚང་གི་གཞུག་གུ་དེ་ལ་ཏ་ཞབས་ཀྱུ་ཏུ་རྐྱང་རྐྱང་སླེབས་ཀྱི་འདུག་ཨ། རེད་མ་རེད། འོ་ག་ཅི་ནས་ག་ཅི་ནས་སླེབས་ཀྱི་རེད། རྗེས་འཇུག་ག་རེད་ཤག་རྗེས་འཇུག་ག་རྗེས་འཇུག་ག་གི་གཞུག་གུ་དེ་ལ་ཏ་ཞབས་ཀྱུ་ཏུ་ག་ཅི་ནས་སླེབས་ཀྱི་རེད། རྩ་བ་སྐྱོར་དང་། ས་སུ། ས་སུ་ག་པ་བྲག་ལྟར་དུ། ཏུ། འོ། ས་སུ་ག་པ་བྲ་ད་ཏུ་ཡིན་ཙང་ཏག་ཏག་སླེབས་ཀྱི་འདུག་ཨ། ད་དེའི་གཞུག་གུ་དེ་ལ་དཔེ་ཁུག་ཆུང་ཆུང་རྒྱབ། ཏུ། ཁུར། གཙང་པོའི་ཕ་རོལ། ཏུ། བརྒལ། བརྒལ། དེ་འདྲ་ཡིན་པ་ཡིན་དུས་འདི་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་རྗེས་འཇུག་བ་རེད་བསྡད་ཡོད་རེད་བ། ཏ་ཞབས་ཀྱུ་ཏུ། ད་དྲག་སླེབས་བསྡད་ཡོད་རེད་བ། ཏ་ཞབས་ཀྱུ་ཏུ། ཏག་ཏག་ཆགས་ཀྱི་འདུག་བ། ག་ཅི་ནས་རེད་ཟེར་ན་ས་སུ། ག་པ་བྲ་ད། བ་བྲ་ད་ཏུ། ཨོ། དེ་བྱས། ད་དེའི་གཞུག་གུ་དེ་ལ་འདི་ཡིན་ད། སློབ་གྲྭ། རུ། སྦྱངས། དགོན་པ། རུ། ཞུགས། ལྡུམ་ར། རུ། བརྐོས། དམག་ས། རུ། འཛིངས། ཨ་ནི་ཞིང་ཁ་རུ། བཙས་མ་བརྔས། བཙས་མ་བརྔས། དགུན་ཁར། ཁ་བ་བབས། ཨོ་ཡ། དེ་འདྲ་ཡིན་པ་ཡིན་དུས་འདི་གས་དེ་གི་གཞུག་གུ་དེ་ལ་ཚང་མ་ལ་ར་དང་རུ་རྐྱང་རྐྱང་སླེབས་འདུག་ར་དང་རུ་ག་རེ་བྱས་ནས་སླེབས་པ་རེད་ཟེར་ན། འདི་གི་སློབ་གྲྭ་ཟེར་དེ་ལ་རྗེས་འཇུག་འདུག་མི་འདུག་མི་འདུག་རྗེས་འཇུག་མེད་པ་ཡིན་ཙང་མཐའ་མེད་ར། མཐའ་མེད་ཡིན་ན་ག་རེ་སླེབས་ཀྱི་རེད། འ་དང་མཐའ་མེད། ར་དང་རུ། ཨོ། འ་དང་མཐའ་མེད་ར་དང་རུ་སླེབས་ཀྱི་ཡོད་ར། ད་འདི་ལ་ར་ཞབས་ཀྱུ་རུ་མ་བྲིས་ནས་གཞན་པ་བེད་སྤྱོད་བཏང་ཡ་ཡོད་རེད། ར། སློབ་གྲྭར་ཟེར་ལབ་ཡ་ཡོད་ར། དེ་མ་ཡིན་པ་གཞན་པ་བེད་སྤྱོད་བཏང་ཡ་ཡོད་རེད། ལ། ལ་བེད་སྤྱོད་བྱས། ལ་བེད་སྤྱོད་བྱས་ན་ག་འདྲ་བྱེད་ཀྱི་རེད། སློབ་གྲྭ། སློབ་གྲྭ་ལ་སྦྱངས། ཨ་ནི་དགོན་པ། ལ་ཞུགས། ལྡུམ་ར། ལ་བརྐོས། དམག་ས། ལ་འཛིང་། ཞིང་ཁ། ལ་བཙས་མ་བརྔས། བཙས་མ་བརྔས། འོ་འདི་ཏོག་ཙམ་ཅིག་བོད། ང་ཚོ་ཞིང་པ་གི་ཞིང་པ་དེ་ཚོ་བེད་སྤྱོད་བྱེད་ཡ་རེད་བ། ང་ཚོ་ཏོག་ཙམ་དཀའ་ལས་ཡོད་རེད། དགུན་ཁ། ལ་ཁ་བ་བབས། དགུན་ཁ་ལ་ཁ་བ་བབས་ཟེར་བྱས་ནས་འོ་ལ་བེད་སྤྱོད་བྱེད་ཡ་འདུག་འོ་དེ་རེད། ད་དེའི་གཞུག་གུ་དེ་ལ་འདི་རེད་ཤག་འཛིན་ཁང་། དུ་སློབ། ཐབ་ཚང་། དུ་ཟ། ཁྲོམ་གཞུང་། དུ་འཐུང་། སློབ་གྲྭའི་རྩེད་ཐང་། དུ་བྱ་སྒྲོ་རྩེ། ལུས་སྦྱོང་ཁང་། ལ་ལུས་རྩལ་སྦྱོང་། ཤེས་ཡོན་ཅན་གོང་། དུ་བཀུར། ཕ་མའི་དྲུང་། དུ་བཅར། ཨོ་ཧ། འོ་དེ་གའི་ཡོངས་སུ་རྫོགས་པ་དེ་ལ་ད་ཞབས་ཀྱུ་དུ་བེད་སྤྱོད་བྱེད་ཀྱི་འདུག་ག་ཅི་ནས་རེད་ཟེར་ན་དེའི་སྒང་གི་རྗེས་འཇུག་དེ་ག་རེ་ཤག་རྗེས་འཇུག་ང་། རྗེས་འཇུག་ང་ཡིན་ཙང་ད་ཞབས་ཀྱུ་དུ་ག་ཅི་ནས་སླེབས་ཀྱི་རེད། རྩ་བ་སྐྱོར་དང་། ང་ད་ན་མ་ར་ལ་དུ། ཨོ་ས། ཡ་ཡ་ད་ག་རང་རེད། ཁྱེད་རང་རྡོག་རྡོག་སྐྱོར་སོང་། ང་ད་ན་མ་ར་ལ་དུ་རེད་བ། འོ་དེ་རེད། དཔེ་ཡག་པོ་ལགས་སོ། ད་དེ་ཡིན་ན་དཔེར་ན་གསང་སྤྱོད། ཨོ་དུ། ཆབ་གསང་དང་། ད་ཞབས་ཀྱུ་དུ་ག་ཅི་ནས་སླེབས་ཀྱི་རེད་ཟེར་ན་དེའི་སྒང་གི་རྗེས་འཇུག་དེ་ག་རེ་ཤག་ད། ད་ཡིན་ཙང་ད་ཞབས་ཀྱུ་དུ་ག་ཅི་ནས་སླེབས་ཀྱི་རེད། རྩ་བ་སྐྱོར་དང་། ང་། ཨོ་ང་ད་ན་མ་ར་ལ་དུ། ཨོ་ཡ་དེ་རེད། ད་འདི་གཞུག་གུ་དེ་ལ་མདུན། དུ། རྐང་པ་བརྐྱངས། མདུན་དུ་རྐང་པ་བརྐྱངས་ལ་ར། ད་ཞབས་ཀྱུ་དུ་ག་ཅི་ནས་སླེབས་ཀྱི་རེད། རྗེས་འཇུག་ག་རེ་ཤག་རྗེས་འཇུག་ན། རྗེས་འཇུག་ན་ཡིན་ཙང་ད་ཞབས་ཀྱུ་དུ་ག་ཅི་ནས་སླེབས་ཀྱི་རེད། རྩ་བ་སྐྱོར་དང་། ང་ད་ན་མ་ར་ལ་དུ། ང་ད་ན་མ་ར་ལ་དུ་ར། ན་ཏག་ཏག་སླེབས་ཀྱི་འདུག་དེ་རེད། ད་དེའི་གཞུག་གུ་དེ་ལ་ཡིན་ད་དེ། འཁྱག་སྒམ་དུ། འཁྱག་སྒམ། དུ། སྔོ་ཚལ་འཇོག་འཇོག་ཨོ་ཡ། ཅ་དངོས་རྣམས་ཁྱིམ། དུ་སྐྱེལ། སྐྱེལ། ཨོ་ཡ། གཞུང་ལམ། དུ། རྐང་འཁོར་ཞོན། འདི་གའི་གཞུག་གུ་མ་གི་གཞུག་གུ་དེ་ལ་ཆ་ཚང་ལ་ད་ཞབས་ཀྱུ་དུ་སླེབས་ཀྱི་འདུག་ག་ཅི་ནས་སླེབས་ཀྱི་ཡོད་རེད། རྗེས་འཇུག་མ་རེད་བ། མ་ཡིན་ཙང་ད་ཞབས་ཀྱུ་དུ་སླེབས་ཀྱི་ཡོད་པ་དེ་རྩ་བ་སྐྱོར་དང་། ས་སུ། ནོ། ང་ད་ན་མ་ར་ལ་དུ། ང་ད་ན་མ་མ། ར་ལ། མ་ཏག་ཏག་སླེབས་ཀྱི་འདུག་ང་ད་ན་མ་ར་ལ་དུ་ཏག་ཏག་སླེབས་སོང་། ད་དེའི་གཞུག་གུ་དེ་ལ་སྤུན་མཆེད་རྣམས་རྒྱ་གར། དུ། ཁྲིད། ཨོ་ཡ། ཨ་ནི་རང་ཡུལ། དུ་ལོག་ཨོ་ཡ། དེ་འདྲས་བྱེད་དུས་ར་དང་ལ་ལ་ད་ཞབས་ཀྱུ་དུ་ག་ཅི་ནས་སླེབས་ཀྱི་ཡོད་རེད། རྩ་བ་ད་ག་རང་རེད། ང་། ད་ན་མ། མ་ར་ལ་དུ། ཏག་ཏག་སླེབས་སོང་། ཨོ་དེ་བྱས་ནས་ཏག་ཏག་སླེབས་ཡོད་རེད། ད་ཕལ་ཆེར་ཕལ་ཆེར། ད་སླེབས་ཚར་བ་ཡིན་དུས་ད་ང་གཉིས་སྦྱོང་བརྡར་ཅིག་བྱེད་དགོས་རེད་ད། ད་གིན་ང་གཉིས་སྒྲུང་ཅིག་ཀློག་ཡིན་པ། སྒྲུང་དེའི་ནང་གི་ད་ཕྲད་དེ་ཚོ་ཚང་མ་ཁྱེད་རང་གིས་བཅུག་ནས་འགྲོ་ཨ། སྔོན་ལུང་པ་ཞིག་ཞིག་ཏུ། ཏུ་བུ་མོ་ཞིག་ཡོད། ཁོང་། ཁོང་རུ། ང་རེད་དོ། ང་ཡིན་ན་རྗེས་འཇུག་ག་རེ་སླེབས་རེད། ཡང་མིན་ན། ཁོང་དུ། ཡ། ཁོང་དུ། ཁོང་དུ་ལབ་ན་འགྲིག་རེད། ཡང་མིན་ན་ཚིག་དེ་སྙན་པོ་མི་འདུག་ཁོང་ལ་ལབ་ན་རང་འཇགས་ལབ་བཞག་ན་འགྲིག་རེད། ཁོང་ལ་སྒྲུང་དེབ་སྙན་པོ་ཞིག་ཡོད། ཁོང་གིས་དེབ་དེ་སློབ་གྲྭ་ཁྱེར་བ་རེད། རུ་ཁྱེར་བ་རེད། དཔེ་ཡག་པོ་ལགས། བར་གསེང་སྐབས། སུ། སུ། དཔེ་ཡག་པོ་ལགས། གྲོགས་མོ་དང་མཉམ། དུ། དུ། དཔེ་ཡག་པོ་ལགས། སྒྲུང་དེབ་ཀློག་བཞིན་བསྡད་པ་རེད། དེབ་དེའི་ནང་། དུ། དུ་པར་སྙིང་རྗེ་མོ་མང་པོ་ཡོད་པ་རེད། དེབ་དེ་ཀློག་གིན་ཀློག་གིན་སྙན། སྙན་དུ་སྙན་དུ། ཨ་ནི་ཡག་ཡག་ཏུ་ཡག་ཏུ། ཡག་ཏུ་རེད་པས་དུ་རེད། རྗེས་འཇུག་ག་རེད་ཤག་རྗེས་འཇུག་ག་ཡིན་ན་ཕྲད་ག་རེ་ཐོབ་ཀྱི་རེད། ཏུ། ཏུ། ཨོ་ཡ། ཨ་ནི་ཡག་ཏུ་ཡག་ཏུ་ཕྱིན་པ་རེད་སོང་། དེ་དཔེ་ཡག་པོ་འདུག་ཁོང་སློབ་གྲྭ་གྲོལ་ཁ། རུ། རུ། ཁོང་གི་གྲོགས་མོ་ལ་དེབ་དེ་གཡར་རོགས་ལབ་པ་རེད། ཁོང་གིས་དེབ་དེ་གྲོགས་མོ། ལ། གཡར་བ་རེད། སང་ཉིན་སློབ་ གྲྭ། ལ། ནོ། སློབ་གྲྭ་རུ། སློབ་གྲྭ་རུ་ལབ་ན་འགྲིག་གི་འདུག་ལ་ལབ་ནས། འོང་དུས། འོང་དུས་སུ། སུ། ངེས་པར། དུ། ཁྱེར་ཤོག་ལབ་ནས་ནང་། ལ། ཕྲད་གཞན་པ་ཞིག་བེད་སྤྱོད་བྱས་ན། ནང་དུ། ལོག་པ་རེད། འོ་འདིར་དཔེ་ཡག་པོ་འདུག་འོ་འདི་འདྲས་བྱས་ནས་ད། ཕྲད་དེ་ཚོ་སྦྱང་ཤེས་ཡས་དེ་ད་ཧ་ལས་པའི་གལ་ཆེན་པོ་རེད། མི་ཚེ་ནང་ད་གལ་ཆེ་ཤོས་འདྲ་པོ་དེ། ཁྱེད་རང་ཕྲད་དེ་འདི་གས་དེ་སྦྱང་ཡས་དེ་གལ་ཆེན་པོ་རེད་བ། དེ་རེད། ད་དེ་དང་མཉམ་དུ་ལ་ང་གཉིས། ཨ་ནི། འདི་བེད་སྤྱོད་བྱེད་ཀྱི་ཡིན་ད། ད་འདི། འདི་ལ་20ཡོད་རེད་བ། 20འདི་གི། ཨ་ནི་ཕྲད་དེ་ཚོ་ཏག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 ་བྱེད་ཤེས་ཡ་བྱས་ནས་ངས་ཁྱེད་རང་བྲིས་ཀྱི་བྲིས་ཀྱི་བྱས་ནས་ངས་ཤོད་ཀྱི་ཡིན་ད། ཡ། ཡ། ནང་ལོགས་ས། ཨ་ནི་འདི་ལ་བེད་སྤྱོད་ག་རེ་བྱེད་ཀྱི་རེད། ང་རེད་ཤག་ང་ཡིན་ཙང་ང་ད་ན་མ། ར་ལ་དུ། ང་ར་ལ་དུ། འོ་ཡ། ནང་དུ་ལོག་དེ་ནི་སློབ་གྲྭར་འགྲོ་ལབ་ཤག་ཨ་ནི་དེ་ལ་ཕྲད་ག་རེ་ཐོབ་རེད། ལ། སློབ་གྲྭ་རུ་འགྲོ། འོ་ཡ། སློབ་གྲྭ་རུ་འགྲོ་དཔེ་ཡག་པོ་ལགས་སོ། འོ་ཡ་ཡ་ཡ། འདི་མའོ་སི་ཞིག་ཡིན་ད། འོ་ཡ། སློབ་གྲྭ་རུ་འགྲོ་དཔེ་ཡག་པོ་ལགས་སོ། ད་རྒྱ་གར་ས། རྒྱ་གར་བཏང་ས། རྒྱ་གར། ཕྲད་ག་རེ་ཐོབ་རེད། རྒྱ་གར་དུ་བཏང་། འོ་ཡ། རྒྱ་གར་དུ་བཏང་། ག་ཅི་ནི་ག་ཅི་ནི་རེད། ག་ཅི་ནི་རེད། རྩ་བ་སྐྱོར་དང་། ས་སུ་ག་བ་དྲག་མཐར་དུ། ང་ད་ན་མ་ར་ལ་དུ། དུ་ཡིན་ཙང་དེ་རེད། ད་བོད་བསྐུར་ས་བོད། ཡ་བོད། རྗེས་འཇུག་ད་རེད་ཤག་རྗེས་འཇུག་ད་གི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་རེད། བོད་དུ། བོད་དུ་རེད་ཏུ་རེད། ས་སུ་ག་བ་དྲག་མཐར་དུ། ང་ད་ན་མ་ར་ལ་དུ། དུ། ད་ཅི་མི་བྱེད། དུ། ཨོ་ཡ་དཔེ་ཡག་པོ། ང་བོད་དུ་བསྐུར། ཨོ་ཡ་དེ་རེད། ད་འཛིན་ཁང་སྦྱངས་ས། ཨ་ནི་དེ་བར་དུ་དེ་ལ་ག་རེ་ཡིན། ཁང་དུ། ཁང་དུ་སྦྱངས། དུ་ཡིན་པས་ཏུ་ཡིན། དུ། ད་ཞབས་ཀྱུ་དུ། ཨོ་ཡ། ཨོ་ཁྱེད་རང་གིས་སི་པེལ་བྱས་ནས་ལབ་དགོས་ད་ཚིག་དེ། མ་གཏོགས་མཚམས་མཚམས་སྒྲ་གདངས་འདྲ་བོ་འདྲ་བོ་རེད། ཧ་གོ་མི་འདུག་ཡ། གཡག་ཞོན་ས། ཨ་ནི་དེ་ལ་ཕྲད་ག་རེ་ཡིན། ཏུ། ད་ཞབས་ཀྱུ་ཏུ། ག་བྱས་ནས་ག་བྱས་ནས། ས་སུ་ག་བ་དྲག་མཐར་དུ། ཨོ་ཡ། ཨོ་ད་ཞབས་ཀྱུ་ཏུ་བྱས། གཡག་ཏུ་ཞོན་བྱས། ད་ཡིན་ད། རབ་མཛེས་ས། ཨ་ནི་དེའི་གཞུག་གུ་དེ་ལ་ཕྲད་ག་རེ་ཡིན། ཏུ། ད་ཞབས་ཀྱུ་ཏུ། ཨོ། དེ་ཡང་ཚ་བོ་ལགས་སོ། ད་ཞབས་ཀྱུ་ཏུ། ག་བྱས་ནས་ག་བྱས་ནས། ས་སུ་ག་བ་དྲག་མཐར་དུ། ཨོ་ག་བ་དྲག་མཐའ་ཡིན་ས་དེ་རེད། མཛེས་ཕྱིན་ས། མཛེས་སུ་ཕྱིན། ས་ཞབས་ཀྱུ་སུ། ཨོ། ཨོ་ཡ། ས་ཞབས་ཀྱུ་སུ། ག་བྱས་ནས། ས་སུ་ག་བ་དྲག་མཐར་དུ། ཨོ་ཡ། ད་དཔེ་ཡག་པོ་ལགས་སོ་དེ། དེ་ནས་དེའི་གཞུག་གུ་དེ་ལ་ཁྲོམ་སོང་ས། ཁྲོམ་དུ། ཁྲོམ། ཚིག་དེ་སྦྱོར་ཀློག་བྱས་ནས་ལབ་ད། ད་ཞབས་ཀྱུ་དུ་ཡིན་པས། ཏ་ཞབས་ཀྱུ་ཏུ་ཡིན་པས། ས་ཞབས་ཀྱུ་སུ་ཡིན། ཁྲོམ། ཏུ། ཏ་ཞབས་ཀྱུ་ཏུ། ག་བྱས་ནས་ག་བྱས་ནས། ཏ་ཞབས་ཀྱུ་ཏུ་རེད་པས། ག་བྱས་ནས། ང་ད་ན་མ་ར་ལ་དུ། ང་ད་ན་མ་ར་ལ། དུ། དུ། ད་ཞབས་ཀྱུ་དུ། ཨོ་ད་ཞབས་ཀྱུ་དུ། ཨོ་ཡ་དེ་རེད། ཁོ་གཉིས་སྒྲ་གདངས་འདྲ་པོ་ཡོད་ཙང་འཁྲུག་འཁྲུག་རེད་ད། ཨོ་ཡ། ད་ཐབ་ཚང་། ཐབ་ཚང་། ཐབ་ཚང་། ང་ད་ན་མ་ར་ལ་དུ། ཨ་ནི། དུ། ག་རེ་ཡིན། ད་ཞབས་ཀྱུ་དུ། ཨོ་ཡ་དཔེ་ཡག་པོ་ལགས་སོ། དེ་ནས་དགུན་ཁ་ཆར་པ་བབས་ས། དེ་ལ་ཨ་ནི་ཕྲད་ག་རེ་ཡིན། དབྱར་ཁ་རུ་ཆར་པ་བབས། ཨོ་དགུན་ཁ་ལ་བཤད་འདི་ངས་དབྱར་ཁ་རེད་ད་བ་ཀོང་ད། དབྱར་ཁ། དབྱར་ཁ། རུ། རུ་ཡིན་པས། ག་བྱས་ནས་རུ། ག་བྱས་ནས་རུ། ག་བྱས་ནས་རེད། འ་དང་མཐའ་མེད་ར་དང་རུ། ཨོ་ཡ། ཡག་པོ་ལགས་སོ། ཡག་པོ་ལགས་སོ། འ་དང་མཐའ་མེད་ར་དང་རུ་རུ། ཨོ་དེ་བྱས་ནས་རེད། ད་ནམ་མཁའ་བྱ་འཕུར་ས། ད་དེ་ལ་ཕྲད་ག་རེ་ཡིན། རུ། རུ་ག་བྱས་ནས་རུ་ག་བྱས་ནས། འ་དང་མཐའ་མེད་ར་དང་རུ། ཨོ་ཡ་དཔེ་ཡག་པོ་ལགས་སོ། ད་མགོ་སྐྲ་སྐྱེས་ས། འདི་ཕྲད་ག་རེ་ཡིན། དུ། ད་ཞབས་ཀྱུ་དུ། ས་སུ་ག་བ་ད་དུ། དུ། ད་འདི་མ་འོ་ག་ན་རོ་མགོ་ཟེར་ཡ་གི་མགོ་ཅིག་ཡོད་རེད་བ། ག་ཅིག་ཡོད་རེད་བ། ག་དེ་མིང་གཞི་རེད། རྗེས་འཇུག་རེད། རུ་རེད། ག་ཞེ་ན་དེ་ག་དེ་མིང་གཞི་རེད། ཨ་ནི་རྗེས་འཇུག་མེད་ཙང་། རྗེས་འཇུག་མེད་ན་ག་རེ། མཐའ་མེད་རེད། མཐའ་མེད། མཐའ་མེད་ཡིན་ཙང་ར་ཞབས་ཀྱུ་རོ་དེ་རེད། དེ་ཡག་པོ་ལབ། མི་མང་ཆེ་བ་འདི་ནོར་གི་རེད། ཨོ་ག་རེད་དོ། ཏ་ཞབས་ཀྱུ་ཏུ་ཡིན་རྒྱུ་རེད་ལབ་ཡོད་ཅོ། འདི་ག་དེ་མིང་གཞི་རེད། རྗེས་འཇུག་རེད། མིང་གཞི་རེད། མིང་གཞི། མིང་གཞི་རེད། ཨོ་དེ་རེད། ཁོ་ལ་རྗེས་འཇུག་ཡོད་མ་རེད་བ། ཨོ་དེ་རེད། དཔེ་ཡག་པོ་ལབ་སོང་། ད་དེ་ཡང་། ལྷ་ས་འགྲོ་ས། ཨ་ནི་ཕྲད་ག་རེ། ལྷ་ས་སུ། ལྷ་ས་སུ་རེད། ད་ཡག་པོ་ལབ། ལྷ་ས་རུ། འདི་གི་ས་དེ་མིང་གཞི་རེད། རྗེས་འཇུག་རེད། མིང་གཞི་རེད། རྗེས་འཇུག་མི་འདུག་མིང་གཞི་རེད། རྗེས་འཇུག་མེད་པ་ཡིན་ན་ཨ་ནི་ཁོ་ལ་ག་རེ་ཐོབ་ཀྱི་རེད། འ་དང་མཐའ་མེད། ར་དང་ཨ་ནི། རུ། ཨོ་ཡ། ར་རུ་རུ་བྱས། ཨོ་ཡ། དེ་དཔེ་ཡག་པོ་ལབ་སོང་། ད་འབྲུག་བསྐྱོད་ས། ཨ་ནི་འབྲུག་བསྐྱོད་ཟེར་ཡ་དེ་གང་ལ་ཨ་ནི་ག་རེ་ཡིན། ཨའོ་འབའ་ར་ད་འདྲ་ཞིག་འབྲུག་ག་འབྲུག་ག་རེ་ཞིག་ཏ་ཞབས་ཀྱུ་ཏུ། ག་བྱས་ནས་ག་བྱས་ནས། ས་སུ་ག་བ་ད་ལྟར་དུ། ཨོ་ཡ། དེ་རེད། དཔེ་ཡག་པོ་ལབ་སོང་། ད་དེའི་གཞུག་གུ་དེ་ལ་ལམ་ཐུག་ས། ལམ་ཁ་ལ་ཐུག་ཤག་ལམ་ཐུག་ཕྲད་ག་རེ་ཡིན། ཕྲད་ག་རེ་ཡིན། ཏ་ཞབས་ཀྱུ་ཏུ། ག་བྱས་ནས། ང་ད་ན་མ་ར་ལ་ཏུ། ང་ད་ན་མ་ར་ལ། དུ། ད་ཞབས་ཀྱུ། ཨོ་ཡ། འོ་དེ་རེད། ཨོ་ཡ། ང་ད་ན་མ་ར་ལ་དུ། སུམ་མདོ་འཕྲད་ས། འདི་ག་རེ་ཡིན། ཕྲད། རུ། ར་ཞབས་ཀྱུ་རུ། ར་ཞབས་རུ་ག་བྱས་ནས། རྗེས་འཇུག་མེད་ཙང་མཐའ་མེད་རེད། འོ་འདི་བྱས་ནས། རུ། མཐའ་མེད་ཡིན་ན། རུ་བྱེད་དགོས་རེད། ག་བྱས་ནས་རྩ་བ་ནང་ལ། འ་དང་མཐའ་མེད་ར་དང་རུ། ཨོ་ཡ། ཡག་པོ་ལབ་སོང་། དེ་ཡང་། དེ་ནས་སྦོམ་ས་ཕྱིན་ས། གཟུགས་པོ་གཟུགས་སྦོམ། ཡ། སྦོམ། དུ། དུ་ག་བྱས་ནས། དུ་ག་བྱས་ནས། ས་སུ་ག་བ་ད་ལྟར་དུ། ང་ད་ན་མ་ར་ལ་ཏུ། དུ། དུ། ཨོ་དེ་རེད། དཔེ་ཡག་པོ་ལབ་སོང་། ད་དེའི་གཞུག་གུ་དེ་ལ་སློབ་སྦྱོང་བྱེད་དེབ་ཉོས་ས། ད་དེ་ལ་ཕྲད་ག་རེ་བྱུང་རེད། ས་སུ་ག་བ་ད་ལྟར་དུ། ང་ད་ད་དུ། དུ་དུ་དུ། ཨོ་ང་ད་ན་མ་ར་ལ་དུ། ང་ད་ན་མ་ར་ལ་དུ་བྱས། ད་ཐ་མ་དེ་ཡིན། ད་20་པ། ཆོས་ཀློག་དགོན་པར་འགྲོ་ས། དེ་རིང་ཁྱེད་རང་ཚོ་ཆོས་འཁོར་དུས་ཆེན་ལ་ཆོས་ཀློག་ག་འགྲོ་ཡོད་ར། ཡ། ཆོས་ཀློག་དགོན་པར་འགྲོ་ས། ཆོས་ཀློག་དེ་གི་ཕྲད་དེ། ཏུ། ཏུ་ག་བྱས་ནས། ས་སུ་ག་བ་ད་ལྟར་དུ། ཨོ། དེ་ཡག་པོ་ལབ་སོང་། ཨོ་དེ་འདྲ་བྱས་ནས་20་དེ་འགྲིག་སོང་། དེ་ཡིན་ཙང་ད་དེ་གས་དེ་ཁྱེད་རང་གི་འབྲི་དེབ་ནང་ལོགས་ལ་མར་བཤུས་དགོས་ར། ནང་དུ་ལོག་སློབ་གྲྭ་རུ་འགྲོ། རྒྱ་གར་དུ་བཏང་། བོད་དུ་བསྐུར། འཛིན་ཁང་དུ་སྦྱངས། གཡག་ཏུ་ཞོན། རབ་ཏུ་མཛེས། མཛེས་སུ་ཕྱིན། ཁྲོམ་དུ་སོང་། ཐབ་ཚང་དུ་ཟོ། དབྱར་ཁ་རུ་ཆར་པ་བབས། ནམ་མཁའ་རུ་བྱ་འཕུར། མགོ་རུ་སྐྲ་སྐྱེས། ལྷ་ས་རུ་འགྲོ། འབྲུག་ཏུ་བསྐྱོད། ལམ་དུ་ཐུག་སུམ་མདོ་རུ་འཕྲད། སྦོམ་དུ་ཕྱིན། སློབ་སྦྱོང་བྱེད་དུ་དེབ་ཉོ། ཆོས་ཀློག་ཏུ་དགོན་པར་འགྲོ། ཨོ་དེ་གས་དེ་རེད། ད་གས་དེ་རྣམ་དབྱེ་གཉིས་པ་རེད། བཞི་པ་རེད། དེ་ཚོ་གལ་ཆེན་པོ་མ་རེད། ཁྱེད་རང་གི་ཕྲད་དེ་པི་རི་པོ་ཛི་ཤན་དེ་ག་བ་ལ་སྦྱར་དགོས་ཀྱི་ཡོད་མེད་དེ་ཤེས་དགོས་ར། ཨོ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་བསྡད་ཡོད་རེད། རེད་པ། ཡང་དེ་རེད། ད་དེའི་གཞུག་གུ་དེ་ལ་ད་ཁྱེད་རང་ལ་ངས་ནང་ལས་ཆུང་ཆུང་ཅིག་བསྐུར། ནང་ལས་དེ་འདི་ཡིན་རེད་པ། ད་འདི་རྒྱལ་ལ་འབྲི་དེབ་ནང་ལ་མར་བཤུས་ར། ཡང་འདི་པི་རི་པོ་ཛི་ཤན་སྦྱང་ཡ་རེད། སྔོན་རྫིང་བུ་གཅིག་སྟོང་པ་ཞིག་འདུག་ཨ། དེ་ཕྲད་ཏག་ཏག་སྦྱར་དགོས་རེད། རུས་སྦལ་གཅིག་དང་ངང་པ་གཉིས་གནས་ཡོད། སྐབས་ཤིག་ཕྲད་སྟོང་པ། ཕྲད་རྐྱང་། ཡུལ་དེ་ཕྲད། ཐན་པ་བྱུང་ནས་རྫིང་བུ་དེ་སྐམ་པས་ངང་པ་གཉིས་པོས་རུས་སྦལ་ཕྲད། ང་གཉིས་འདིར་ཕྲད། འདུག་མི་བཟོད་པས་ འདུག་མི་བཟོད་པའི་རྫིང་བུ་གཞན་ཞིག་འཕྲད་འགྲོ་རྒྱུ་ཡིན་ཞེས་བཤད། དེར། དེ་རྒྱང་ཚར་ད། རུས་སྦལ་གྱིས་གྲོགས་པོ་ངའང་འདི་འཕྲད་མ་བཞག་པར་ཁྲིད་རོགས་ཞེས་བཤད། དེ་ནས་རུས་སྦལ་གྱིས་ཨ་ནི་ཁྲིད་ཐབས་དེ་སྟོང་པ་ཤི་ཐུར་ཞིག་གི་དཀྱིལ་འཕྲད་སོ་བརྒྱབ། ངང་པ་གཉིས་ཀྱིས་ཤིང་དེའི་སྣེ་གཉིས་ནས་སོས་བཏེགས་ནས་ཁ་འཕྲད་སྟོང་པ་བར་སྟོང་འཕུར་ཏེ་སོང་། ངང་པ་གཉིས་ཀྱིས་དེ་ལྟར་རུས་སྦལ་ཁྱེར་ཏེ་ནམ་མཁའ་འཕྲད་སོང་སོང་བའི་དུས་གང་འཚམ་ཞིག་འཕྲད་ཞིང་ཁར་སྟོང་པ། ཞིང་ལས་བྱེད་པའི་ཞིང་པ་དག་གིས་ཐབས་འདི་སུ་ཡིས་བྱས་སམ་ཞེས་བཤད་རེས་བྱས་པ་རུས་སྦལ་གྱིས་ཐོས་ནས་ཐབས་འདི་ངས་བཏོན་པ་ཡིན་ཞེས་བཤད་མ་ཉིད་དེ། རུས་སྦལ་ས་འཕྲད་ལྷུང་། ཨོ། འདི་གས་ཀྱི་ཚིག་དེ་མང་ཤོས་ཨ་ནི་བར་སྟོང་འདི་ཚོ་ཚང་མ་ལོ་འཕྲད་ད་ཏག་ཏག་ཡོད་རྒྱུ་དེ་སྦྱང་དགོས་རེད། འདི་ཁྱེད་རང་གི་ནང་ལས་རེད་ལ། ཨོ་དུས་བྱས་ནས་ང་གཉིས་ད་ལྟ་ང་གཉིས་ཀྱི་སྦྱང་ཡས་སྦྱོར་བ་ཨོ་འདི་དེ་ག་རེ་ཞུ་དགོས་རེད། ང་གཉིས་ཀྱི་གལ་ཆེ་ཤོས་འདྲ་པོ་དེ་འདི་རེད། ཨོ་ཡ། ཡོང་གི་འདུག་གོ་ད། ཨོ་ཡ་ཨོ་ཡ། ཨོ་དེ་རེད་ཤག་ཨོ་དེ་ཡིན་ཙང་ང་གཉིས་ད་ལྟ་དེ་རིང་སྦྱང་ཡ་དེ་ད་ལ་དོན་གྱི་ཕྲད་གཙོ་བོ་སྦྱང་ཡ་རེད། རྣམ་དབྱེ་གཉིས་པ་བཞི་པ་བདུན་པ་དེ་ཚོ་གལ་ཆེན་པོ་གལ་མ་རེད། ད་ལྟ་ཕྲད་ག་རེ་གི་རྗེས་འཇུག་ག་རེ་གི་གཞུག་གུ་དེ་ལ་ཕྲད་ག་ག་བ་བེད་སྤྱོད་བྱེད་ཀྱི་འདུག་ལབ་ཡ་བྱོས་ར། ཨོ་དེ་དེ་རིང་ང་གཉིས་རོབ་རོབ་ཅིག་སྦྱང་རེད་བ། ད་བདུན་ཕྲག་རྗེས་མ་དེ་ལ་ཡང་ང་གཉིས་ཡང་བསྐྱར་སྦྱང་ཡ་ཡོད་རེད། ཡང་བསྐྱར་གཏིང་ཟབ་སྦྱང་དགོས་རེད་བ། ཨོ་དེ་རིང་ཁྱེད་རང་གི་ནང་ལས་དེ་ཚོ་བྱས་བཞག་རོགས་གྱིས་རེད་བ། མ་རེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས། ཨ་ཡ།